རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དགེ་བཤེས་ཞེས་པ་ནི་བླང་དོར་གྱི་གནས་སྟོན་པའི་སྐྱེས་བུ་དམ་པ་གི་སྤྱིའི་མཚན་ཡིན་ལ། སློབ་གཉེར་གྱི་གོ་གནས་ཀྱི་ཆ་ནས་བཤད་ན། གདན་ས་ཆེན་པོ་ཞིག་ཏུ་གཞུང་ལུགས་ཆེན་པོ་ལ་སྦྱང་བ་མཐར་ཕྱིན་ནས་གྲྭ་སྐོར་དམ་བཅའ་བཞག་ཟིན་པའི་ཆོས་ཕྱོགས་ཀྱི་སློབ་གཉེར་ཐོན་པ་ལ་གོ་དགོས། རྒྱ་གར་དུ་ཡོད་པའི་བོད་ཀྱི་དགོན་སྡེ་ཁག་ནས་2020ཐམ་པ་ལོ་ནས་2023ལོ་བར་ལོ་བཞི་གི་རིང་ལ་དགེ་བཤེས་ལྷ་རམས་པ་ཐོན་མཁན་ཁྱོན་བསྡོམས་དགེ་འདུན་པ་413བྱུང་ཡོད་འདུག། 2024ལོ་ཕྱི་ཟླ་དང་པོའི་ཚེས་3ཉིན་རྒྱ་གར་རྡོ་རྗེ་གདན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ནས་གདན་ས་གསུམ་དང་བཀྲ་ཤིས་ལྷུན་པོ། ར་སྟོད་གྲྭ་ཚང་བཅས་ཀྱི་དགེ་བཤེས་ལྷ་རམས་པ་བསླབ་པ་སློབ་གཉེར་ཟིན་པའི་དགེ་འདུན་པ་གྲངས་413ལ་ཕྱག་འཁྱེར་གནང་ཡོད་འདུག། དེ་རིང་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དུ་གྲྭ་ས་ཁག་ནས་དགེ་བཤེས་སློབ་གཉེར་གནང་སྟངས་ཀྱི་བརྒྱུད་རིམ་དང་། དགེ་བཤེས་སློབ་གཉེར་ཐོན་པའི་རྗེས་སུ་ཁོང་རྣམ་པའི་མ་འོངས་པའི་མདུན་ལམ་དང་ལས་འགན་སོགས་ཀྱི་སྐོར་དང་། དེ་བཞིན་དེ་རིང་ནི་ས་ག་ཟླ་བའི་ཚེས་15ལ་འཁེལ་ཡོད་པས། ས་ག་ཟླ་བ་དུས་ཆེན་གྱི་གལ་གནད་ངོ་སྤྲོད་དང་ཕན་ཡོན་སོགས་ཀྱི་སྐོར་ལ་སེ་ར་བྱེས་ཀྱི་དགེ་བཤེས་ལྷ་རམས་པ་བྱམས་པ་ཆོས་གྲུབ་ལགས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། དགེ་བཤེས་ལགས། དེ་རིང་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ལ་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་ལ་ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ། དགེ་བཤེས་ལགས། ད་ངས་ངོ་སྤྲོད་ཞུ་ཡ་ནང་བཞིན་གྱི་ང་གཉིས་ཀྱི་དགེ་བཤེས་ཀྱི་སློབ་རིམ་གྱི་བརྒྱུད་རིམ་དང་ཨ་ནི་ས་ག་ཟླ་བའི་སྐོར་ལ་གླེང་མོལ་བྱེད་ཀྱི་ཡིན། དེ་མ་ཞུས་སྔོན་ན་ཁྱེད་རང་གི་ལོ་རྒྱུས་མདོར་བསྡུས་ཅིག་ང་ཚོ་ངོ་སྤྲོད་ཅིག་གནང་རོགས། ལགས་སོ། ཨ་ནི་དང་པོ་དེ་ལ་ད་ནི་ང་རང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་། ཨ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ང་གྲྭ་པ་གྲྭ་རྐྱང་ཅིག་དེ་གདན་ས་ཆེན་པོ་གི་སློབ་གཉེར་བ་ཞིག་ཡིན་པའི་ཆ་ནས་འདི་ནས་སྐད་བཏང་བ་དེ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཅིག་དང་། ཨ་ནི་སྤྱིར་བཏང་ང་འདྲ་བོ་ཆ་བཞག་ན་གྲྭ་རྐྱང་དཀྱུས་མ་ཡིན། ཕ་ཡུལ་མདོ་ཁམས་ཚ་བ་ཡུལ་ནས་འདུག་སེ་སྐྱེས། ཨ་ནི་ཆབ་མདོ་དགོན་པ་ལ་རབ་ཏུ་བྱུང་། བསླབ་པ་སློབ་གཉེར་ཏོག་ཙམ་ཅིག་བྱས། ཨ་ནི་ལོ་16ཐོག་ལ་ཨ་ནི་རྒྱ་གར་ཕ་ཡུལ་ལ་འདུག་སེ་བྱས་ནས། ཨ་ནི་སོ་སོ་གི་དང་པོ་དམིགས་ཡུལ་རང་གོང་ས་མཆོག་ཞལ་མཇལ་ཡ་དང་། ཨ་ནི་གདན་ས་ཆེན་པོ་ནང་ལོགས་ལ་ཨ་ནི་སློབ་གཉེར་བྱེད་ཡ་ཅིག་དེ་འདྲའི་དམིགས་ཡུལ་འདྲ་ཅིག་འཁྱེར་བྱས་ནས། ཨ་ནི་སེ་ར་བྱེས་སླེབས་བྱས་ནས། ཨ་ནི་སེ་ར་བྱེས་བསླབ་པ་སློབ་གཉེར་གང་ཡོང་ཅི་ཡོང་འདྲ་ཅིག་བྱས་བྱས་ནས། ཨ་ནི་གཙོ་བོ་རྒན་རྣམ་པ་བཀའ་དྲིན་ལ་དང་གྲོགས་ཚངས་པ་ཚོང་པ་སྐྱོབ་པ་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས། ཨ་ནི་འདུག་སེ་དགེ་བཤེས་ཐོན་ཆོག་ཅིག་ཡིན། ལགས་སོ། དགེ་བཤེས་ལགས། ཨ་ནི་ང་གཉིས་ཀྱི་དགེ་བཤེས་ཀྱི་བརྒྱུད་རིམ་དེ་ངོ་སྤྲོད་མ་ཞུས་ཡང་། ད་དེ་རིང་ཡིན་ན་ས་ག་ཟླ་བའི་ཚེས་པ་15འཁེལ་བསྡད་ཤག། ད་ང་ཚོ་ནང་པའི་ཆོས་ཕྱོགས་ཀྱི་བཤད་ན་ད་དུས་ཆེན་ཁྱད་པར་ཅན་ཅིག་རེད་བ། ཨ་ནི་ས་ག་ཟླ་བའི་ཚེས་15འདི་ངོ་སྤྲོད་ཅིག་གནང་ར། ལགས་སོ། ས་ག་ཟླ་བ་དེ་ང་རང་ཚོ་ད་སྤྱིར་བཏང་ཚང་མ་གིས་མཁྱེན་བསྡད་ཀྱི་ཡོད་རེད། སྐར་མ་གི་མིང་རེད་འདུག་བ་ལ། ཨ་ནི་སྐར་མ་གི་མིང་རེད་བསྡད་ཤག། ཨ་ནི་ད་ས་ག་ཟླ་བ་དེ་གལ་ཆེན་པོ་ག་རེ་བྱས་ནས་བརྩི་དགོས་རེད་ཟེར་ཡ་དེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག། ཨ་ནི་དེ་ལ་ང་རང་ཚོ་བོད་པ་གི་སྤྱི་ཡོངས་ཀྱི་ཆ་ནས་འབུམ་འགྱུར་ཟླ་བ་ཟེར་ནས་མིང་ཞིག་བཏགས་ཀྱི་འདུག། དེ་འབུམ་འགྱུར་ཟླ་བ་ཟེར་ཡ་དེ་ལ་རྒྱུ་མཚན་ཁུངས་དང་ལུང་དང་སྒྲུབ་བྱེད་ཀྱི་རིགས་པ་དེ་ག་ཚོད་ཚོད་ངས་དངོས་གནས་ཟེར་ཚོད་ཐིག་མ་སོང་སྟེ། གང་ཡིན་ཟེར་ན་དེ་ད་དུང་ང་ཚོ་འཚོལ་དགོས་ཀྱི་འདུག། ང་ཡིན་ན་འབུམ་འགྱུར་ཟླ་བ་ཟེར་ཡ་དེ་དགེ་བ་སྣ་གཅིག་བྱས་པ་ཡིན་ན་དགེ་བ་འབུམ་ལ་འགྱུར་འགྲོ་གི་རེད་ཟེར་ཡ་དེ། སྒྲུབ་བྱེད་ཀྱི་ཁུངས་དང་ལུང་དང་རིགས་པ་དེ་ཚོ་ག་ས་ག་ནས་བལྟས་པ་ཡིན་ཏེ། གསལ་པོ་ཅིག་རག་མ་སོང་། ཨ་ནི་མཁས་པ་མང་པོ་གི་གསུང་ལ་འདུག་སེ་བྱས་ནས་སོ་སོ་གིས་འདུག་སེ་ཞིབ་འཇུག་བྱས་པ་ཡིན་ཏེ། དེ་འདྲའི་ཆ་ནས་རག་མ་སོང་། ད་ཡིན་ན་ཡང་ངའི་ངོས་ནས་ས་ག་ཟླ་བ་དེ་གལ་ཆེན་པོ་བརྩི་སྟངས་དང་རྒན་རྣམ་པ་ཚོ་དང་འདུག་སེ་བྱས་ནས་བརྩི་སྟངས་འདྲ་བོ་བྱས་པ་ཡིན་ན། གཙོ་ཆེ་ཤོས་དེ་ང་རང་ཚོ་གི་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་མཆོག་གིས་ཨ་ནི་མཛད་པ་གལ་ཆེ་ཤོས་མཛད་ས་གི་དུས་ཚོད་དེ་ད་ག་རང་ལ་འཁེལ་གི་ཡོད་པ་སོང་ཙང་། དཔེར་ན་ཆ་བཞག་པ་ན་ངས་ག་རེ་བསམ་གི་འདུག་ཟེར་ན། སངས་རྒྱས་ཀྱི་མཛད་པ་མ་མཛད་པའི་སྔོན་ལ་ས་ག་ཟླ་བ་ཡོད་རེད་ཟེར་ན་ཡོད་རེད། ཡོད་རེད་དེ། ཡིན་ན་ཡང་དེ་ས་ག་ཟླ་བ་དེ་འབུམ་འགྱུར་ཟླ་བ་དང་། ཟླ་བ་གལ་ཆེན་པོ་འདི་འདྲས་ཅིག་ཆགས་ཡོད་རེད་བསམ་གི་མི་འདུག། སངས་རྒྱས་ཀྱི་མཛད་པ་མཛད་ཚར་བའི་རྗེས་ལ་ཨ་ནི་ཟླ་བ་དེ་གལ་ཆེན་པོ་ཅིག། རྗེས་དྲན་བྱེད་དགོས་གལ་ཆེན་པོ་ཅིག། འོ་དེ་འདྲས་ཅིག་ཆགས་ཡོད་རེད་བསམ་གི་འདུག། དེ་འདྲས་ཡིན་པ་སོང་ཙང་། གཙོ་ཆེ་ཤོས་དེ་སངས་རྒྱས་ཀྱི་མཛད་པ་ལ་བརྟེན་ནས་ཨ་ནི་ང་ཚོ་དུས་ཚོད་དེ་ཕར་གལ་ཆེན་པོ་ཆགས་སོང་རྒྱུ་ཅིག། ཨ་ནི་དེ་འདྲ་ཡིན་པ་སོང་ཙང་སངས་རྒྱས་ཀྱི་མཛད་པ་དེ་གལ་ཆེ་ཤོས་དེ་སངས་རྒྱས་པའི་མཛད་པ་དེ་དེ་ལ་མཛད་པ་བྱས། ཨ་ནི་ང་རང་ཚོ་དུས་ཆེན་གསུམ་འཛོམས་བརྩི་མཁན་ཡོད་རེད། དུས་ཆེན་ལྔ་འཛོམས་བརྩི་མཁན་ཡོད་རེད། ད་ང་རང་ཚོ་ཅིག་ཡོངས་ཀྱི་ལྷུམས་སུ་ཞུགས་པའི་མཛད་པ་ཡིན་ན་རེད། སངས་རྒྱས་པའི་མཛད་པ་ཡིན་ན་རེད། ཨ་ནི་ཅིག་ཆོས་འཁོར་བསྐོར་བའི་མཛད་པ་དེ་ད་མ་ཟེར་བ། ཨ་ནི་དེ་ནས་ནི་ང་རང་ཚོ་བདུད་བཏུལ་བའི་མཛད་པ་དེ་དེ་ལ་འཁེལ་ཡོང་གི་རེད། ཡར་མར་བྱས་ནས་ད་ས་ག་ཟླ་བ་ནང་ལོགས་ལ་མཛད་པ་གསུམ་བཞི་ལྔ་ཟེར་དུས་ཅིག་ཡར་མར་ཆགས་ཡོང་གི་འདུག་ལགས་སོ། དེ་འདྲ་ཡིན་པ་སོང་ཙང་ད་སངས་རྒྱས་ཀྱི་བཀའ་དྲིན་རྗེས་སུ་དྲན་ཡག་གི་དུས་ཚོད་ཡག་ཤོས་ཅིག། དེ་འདྲའི་གི་ཆ་ནས་ད་ང་རང་ཚོ་དུས་ཚོད་རླབས་ཆེན་པོ་ཅིག་ངོས་འཛིན་ཡིན་པའི་གི་ཐོག་ནས་ཨ་ནི་སོ་སོ་གི་དགེ་སྒྲུབ་གང་ལ་གང་འཚམ་ཅིག་བྱས་པ་ཡིན་ན། གཙོ་ཆེ་ཤོས་སོ་སོ་གི་བསམ་བློ་བཏང་ཡག་གི་ཁྱད་པར་དེ་དེ་དུས་ཤུགས་ཆེན་པོ་སླེབས་ཡོད་ས་རེད། དེ་གི་ཆ་ནས་ཨ་ནི་དགེ་བ་དེ་ཤུགས་ཆེན་པོ་ཆགས་ཡག་གི་འདི་འདྲའི་རེ་བ་མེད་འགྲོ་བསམ། རེད། ད་ཡོངས་གྲགས་ཀྱི་བཤད་ན་ས་ག་ཟླ་བའི་ད་བོད་ཟླ་4་པ་གི་རེད་བ། ཚེས་15་དང་དུས་ཆེན་གསུམ་འཛོམས་ཟེར་ཡ་དེ་ནི་བདག་ཅག་གི་སྟོན་པ་བཅོམ་ལྡན་འདས་སངས་རྒྱས་པ་དང་ཨ་ནི་སྐུ་མྱ་ངན་ལས་འདས་པ། ད་ཨ་ནི་ཅིག་ད་ཨ་མ་གི་ལྷུམས་སུ་ཞུགས་པའི་དེ་འདྲའི་གི་དུས་ཆེན་གསུམ་འཛོམས་ཅིག་སོང་བསྡད་ཀྱི་འདུག་དེ་འདྲའི་གང་ད་དེ་རིང་འདྲ་བོ་ཞིག་ཡིན་ན་བོད་ཕྱི་ནང་གཉིས་ཆ་ན་ས་ག་ཟླ་བ་གི་སྐོར་ལ་ད་ཅིག་དུས་ཆེན་སྲུང་བརྩི་ཟེར་ན་རེད། དགེ་བ་སྒྲུབ་ཡ་དེ་འདྲའི་ཤུགས་ཆེན་པོ་ཞིག་བྱེད་བསྡད་ཀྱི་ཡོད་རེད་བ། ལགས་སོ། ཨ་ནི་དགེ་བ་དེ་ཅིག་ད་ལྟ་གི་འབུམ་འགྱུར་འགྲོ་ཡ་ཟེར་ཡ་དེ་དགེ་བཤེས་ལགས་གསུངས་སོང་། དེ་སྒང་ནས་ཡིན་ན་ཅིག་ཁུངས་ཅིག་དེ་འདྲའི་ཅིག་རྙེད་ཀྱི་མི་འདུག་ཟེར། ཡིན་པ་ཡིན་ན་ད་ཅིག་སྤྱིར་བཏང་གི་ང་ཚོ་ནང་པ་ཅིག་ཡིན་པའི་ཆ་ནས་དགེ་བ་དང་བསམ་པ་བཟང་པོ་ཅིག་དགོས་ན་ག་དུས་ཡིན་ན་ཅིག་དགོས་པ་དེ་གལ་ཆེན་པོ་རེད། ཡང་ས་ག་ཟླ་བ་གི་ཚེས་15་རང་ལ་དེ་འདྲའི་དམིགས་བསལ་བྱེད་ཡ་ཡིན་ན་ཅིག་མི་གི་སེམས་ཁམས་ལ་ཅིག་ཕན་པ་ར་དེ་འདྲའི་ག་འདྲ་ཡོང་གི་རེད་དགོངས་ཀྱི་ཡོད་ན། ལགས་སོ། དེ་དཔེར་ན་སེམས་ཁམས་ལ་ཁྱད་པར་ཏན་ཏན་ཡོད་ས་རེད་བསམ་གྱི་འདུག་རྒྱུ་མཚན་གཅིག་གང་ཡིན་ཟེར་ན། ང་ཚོ་ནམ་རྒྱུན་དུ་སོ་སོ་གི་ཆོས་བྱེད་ཡ་དང་གནས་མཆོག་རྡོ་རྗེ་གདན་ལ་སླེབས་ནས་ཆོས་བྱེད་ཡ་གཉིས་བྱས་པ་ཡིན་ན་སེམས་ཁམས་ལ་ཁྱད་པར་ཆེན་པོ་ཡོད་པ་དེ་ང་རང་ཚོ་ཆོས་བྱེད་མཁན་མང་ཆེ་བ་གི་དེ་མྱོང་བསྡད་ཀྱི་ཡོད་རེད། ད་དེ་བྲོ་བ་འདྲ་ཅིག་ཡོད་རེད་བ། དེ་བདེ་སྐྱིད་འདྲ་བོ་ཅིག་ཡོད་རེད་བ། དམིགས་བསལ་མྱོང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཕྱོགས་གཅིག་ནས་གནས་ཀྱི་བྱིན་རླབས། ཨ་ནི་དུས་ཀྱི་བྱིན་རླབས། ཨ་ནི་ཞིང་གི་བྱིན་རླབས་ཟེར་ནས་ཕན་ཚུན་བྱིན་རླབས་ཅིག་ཏན་ཏན་ཡོང་ཡ་ཡོད་ས་རེད། ད་དེ་ང་རང་ཚོ་ཅིག་ཁུངས་སྐྱེལ་ར་སྤྲོད་ཚན་རིག་གི་སྐད་ཆ་འདྲ་ཞིག་བཤད་དགོས་ན་དེ་ལམ་སང་རྒྱུ་མཚན་ཅིག་བཀོད་དགོས་ན་བཀོད་ཡ་རག་གི་ཡོད་མེད་མི་ཤེས་ཏེ། གང་ལྟར་དེ་མྱོང་ཐོག་གི་ཅིག་སོ་སོ་ལ་མྱོང་བ་ཡོད་བསྡད་མཁན་ཅིག་རེད་ཤག་མི་མང་ཆེ་བ་གིས་ང་རང་ཚོ་དུས་སུ་འགྲོ་བསྡད་མཁན་དེ་ཚོ་རྡོ་རྗེ་གདན་མཆོད་རྟེན་ནང་ལོགས་སླེབས་དུས་ཙམ་པ་ནས་ང་མི་ཚེ་སྐྱིད་པོ་ཞེ་པོ་བྱུང་ཟེར་ལབ་ནས། ད་མྱོང་བའི་གི་ཐོག་ནས་ཚུར་མྱོང་བ་ལ་བརྟེན་ནས་ང་རང་ཚོ་ཧ་གོ་བསྡད་ཡ་ཅིག་ད་དེ་ཡང་གཙོ་ཆེ་ཤོས་དེ་སོ་སོ་གི་བསམ་བློ་བཏང་སྟངས་འདྲ་བོ་དེ། སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱི་བྱིན་རླབས་དེ་ཚོ་ཏོག་ཙམ་ཧ་གོ་དགོས་ཡ་དང་། སྐུ་གསུང་ཐུགས་གསུམ་གྱི་མཛད་པ་དེ་ཚོ་ཧ་གོ་དགོས་ཡ་ཅིག་དང་། ཨ་ནི་སངས་རྒྱས་ཟེར་ཡ་དེ་ག་འདྲ་ཅིག་ཡིན་མིན་དེ་འདྲ་ཅིག་ཧ་གོ་བའི་གི་ཐོག་ནས་ཏོག་ཙམ་བྱེད་སྟངས་ཤེས་ན་ཨ་ནི་རླབས་ཆེ་བ་མེད་འགྲོ་བསམ། ལགས་སོ། ལགས་སོ། ཐུགས་རྗེ་ཆེ་གནང་དགེ་བཤེས་ལགས། ད་ང་གཉིས་ཀྱི་གྲྭ་ས་ཁག་ནས་ཅིག་དགེ་བཤེས་ཀྱི་སློབ་གཉེར་གྱི་བརྒྱུད་རིམ་དེའི་སྐོར་ལ་ལོ་མང་ཞིག་ཡིན། ད་དགེ་བཤེས་ལགས་ཡིན་ན་སེ་ར་བྱེས་ནས་དགེ་བཤེས་ལྷ་རམས་པ་ཐོན་པ་རེད། ཨ་ནི་ད་དགེ་བཤེས་ཟེར་ཡ་དེ་གྲྭ་ས་ནས་ད་སློབ་གྲྭ་གི་སློབ་གཉེར་གྱི་བརྒྱུད་རིམ་ཅིག་ནས་འགྲོ་དགོས་རེད་བ། རྒྱུན་རིང་པོ་ཅིག་ལ། རེད་ལ། ཨ་ནི་དངོས་གཞི་གི་དགེ་བཤེས་ཀྱི་སློབ་གཉེར་བརྒྱུད་རིམ་དེ་ག་འདྲ་ཞིག་བརྒྱུད་དགོས་ཀྱི་ཡོད་རེད། ལགས་སོ། ད་ད་ལྟ་འདི་གདན་ས་ཁག་གི་སློབ་གཉེར་དང་ཤེས་ཡོན་གྱི་ཆ་ནས་དགེ་ལུགས་གཅིག་གི་སྒྲིག་འཛུགས་ཟེར་ནས་སྒྲིག་འཛུགས་གཅིག་པ་རེད་ལ། སྒྲིག་འཛུགས་གཅིག་པ་རེད། ད་དེ་ནང་ནས་ཡང་སྒོས་གྲྭ་ཚང་སོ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 ་གི་ཡང་སྒྲིག་འཛུགས་ཏོག་ཙམ་ཏོག་ཙམ་མ་འདྲ་བ་ཡོང་གི་རེད། གྲྭ་ཚོགས་ཆེ་ཆུང་དང་ཅིག་འཛིན་གྲྭ་ཐོན་སྟངས་དང་སོ་སོ་གི་ཡིག་ཆ་དང་དེ་འདྲའི་གི་ཡར་མར་ཅིག་པ་པའི་གི་ཡང་ཅིག་ཐོན་སྟངས་ཀྱི་རིམ་པ་དང་རྩོད་སྟངས་སྔ་ཕྱི་གི་རིམ་པ་དང་དེ་ཚོ་ཏོག་ཙམ་ཏོག་ཙམ་མ་འདྲ་བ་ཡོང་གི་རེད། ད་གལ་ཆེ་ཤོས་དེ་སློབ་གཉེར་གྱི་རྒྱུན་རིང་དེ་ག་རེ་ཟེར་ན། འཆད་རྩོད་རྩོམ་གསུམ་ཟེར་ལབ་ནས་ཤིག་ན་ང་ཚོ་ར་ཚོ་ཐོས་བསམ་སྒོམ་གསུམ་ཟེར་བ་ནང་བཞིན་ད་ཐོས་པ་དེ་གལ་ཆེ་ཤོས་དེ་ཆགས་དགོས་རེད། དུས་ཚོད་དེ་ལ་ཐོས་བྱུང་གི་ཤེས་རབ་སྐྱེ་ཡ་དེ་གལ་ཆེ་ཤོས་ཅིག་ཨ་ནི་གཙོ་ཆེ་ཤོས་དེ་བསླབ་བྱ་སློབ་ཚན་འདྲ་བོ་དེ་གཞུང་ཆེན་བཀའ་པོད་ལྔ་རེད། ད་རྒྱ་གར་མཁས་པའི་གི་གཞུང་ནཱ་ལེནྡྲ་ནས་མར་བརྒྱུད་པའི་གི་རྒྱ་གར་མཁས་པའི་གི་གཞུང་། གཞུང་ཆེན་བཀའ་པོད་ལྔ་དེ་ཆགས་དགོས་རེད། ད་གཞུང་ཆེན་བཀའ་པོད་ལྔ་དེ་ལ་ཨ་ནི་ང་རང་ཚོ་བོད་མཁས་པའི་གི་འགྲེལ་བ་རྒྱག་བཞག་འཇོག་དེ་ཚོ་གཟིགས་བྱས་ནས་ད་གང་ལྟར་མ་ལྟར་ཀྱང་ཞོགས་ཀས་ཆུ་ཚོད་5་པ་དེ་བ་ནས་བྱས་ནས་དགོང་དག་ཆུ་ཚོད་11་བར་དུ་ལ་ཨ་ནི་ད་ཤེས་ཡོན་གྱི་འགྲོ་ལུགས་ལྟར་བྱས་ནས་གཟའ་མིག་དམར་གུང་སེང་ཅིག་ཡོད་རེད་མ་གཏོགས་དེ་མིན་པའི་གི་དེ་གཙོ་བོ་སློབ་སྦྱོང་དེ་རེད། ཨ་ནི་དེ་འདྲའི་སྐབས་སུ་ལ་ད་ཅིག་གཙོ་བོ་དེ་དགེ་རྒན་དེ་སོ་སོ་རང་གི་དང་པོ་འདོད་པ་ནང་བཞིན་བྱས་ནས་དཔེ་ཁྲིད་དགེ་རྒན་འཚོལ་ཆོག་གོ། མ་གཏོགས་ང་རང་ཚོ་སློབ་གྲྭ་ཁག་ནང་བཞིན་བྱས་ནས་དཔེ་ཁྲིད་དགེ་རྒན་ཕ་གི་དགེ་རྒན་དེ་ཕ་གི་སྔོན་ལ་གཏན་འཇགས་བསྐོས་བཞག་འཇོག་ཆགས་དགོས་ཡོད་མ་རེད། ད་འདི་ཡང་ཅིག་ང་རང་ཚོ་ཆོས་ཕྱོགས་ལ་དམིགས་བསལ་གྱི་ཐུན་མོང་མ་ཡིན་པ་ཅིག་རེད། སོ་སོ་གི་དགེ་རྒན་བསྟེན་དགོས་དུས་བརྟན་པོ་ཞེ་པོ་ཅིག་བཤེས་གཉེན་བསྟེན་ཚུལ་མ་ལོག་པ་ཅིག་ཅིག་ཞིབ་ཚགས་པོ་ཅིག་བསྟེན་དགོས་ཀྱི་ཡོད་པ་སོང་ཙང་སོ་སོ་གི་འདོད་པ་ནང་བཞིན་རང་བྱས་ནས། ད་དེ་བསྟེན་ཚར་བའི་རྗེས་ལ་རྒན་དེ་གི་དངོས་གནས་དྲང་གནས་ཀྱི་ཅིག་བཀའ་དྲིན་ཆེན་པོ་ཞེ་པོ་རེད། ད་ཅིག་ཕ་མ་གི་སྤུ་གུ་ལ་ལྟ་རྟོག་བྱས་པ་ནང་བཞིན་གྱི་དགེ་རྒན་རྣམ་པ་ཚོ་གིས་དེ་འདྲས་བྱས་ནས་ད་ཁོ་ཤེས་ཡོན་གྱི་འགྲོ་ལུགས་དེ་སོ་སོ་ཡག་པོ་བསྡད་པ་ཡིན་ན་ཅིག་ཡི་གེ་ཐོན་ཚར་ཚར་བར་དུ་དགེ་རྒན་དེ་འགན་འཁྱེར་འགྲོ་རེད། རེད། ད་དགེ་བཤེས་ཐོན་དུས་ཀྱི་ཁོ་བརྒྱུད་རིམ་མང་པོ་ཞིག་ཡོད་ར། ཅིག་ཕར་ཕྱིན་སྦྱང་ཡ་ར་གཞུང་ཆེན་པོ་སྦྱང་ཡ་དེ་ཚོ་ག་འདྲས་ཡོད་ར། ཐེམ་སྐས་འདྲ་བོ་མ་སོང་ན། ལགས་སོ་ལགས་སོ། ད་དང་པོ་དེ་བསྡུས་གྲྭ་སྦྱང་གནང་དགོས་རེད། ད་བསྡུས་གྲྭ་ཟེར་མཁན་དེ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་མཐོང་གི་རེད། ད་ང་ཚོ་ད་བསྡུས་གྲྭ་ཡང་གནད་འགག་མི་འདུག་གསུང་མཁན་ཡོད་རེད། དེ་གནད་འགག་མི་འདུག་གསུང་མཁན་ཁོ་རང་ཚོ་ལ་རྒྱུ་མཚན་ཅིག་ཡོད་ཀྱི་རེད་བསམ་གི་འདུག་དཔེར་ན་ང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་བསྡུས་གྲྭ་དེ་གི་ཕན་ཐོགས་ག་འདྲ་བྱུང་ཟེར་བ་ཡིན་ན། དང་པོ་བསྡུས་གྲྭ་ནང་ལོགས་ལ་ཁ་དོག་དང་དཀར་པོ་དང་དམར་པོ་དང་ཅིག་ཚོན་མདོག་དང་ང་རང་ཚོ་ཅིག་ཤིག་གི་གཟུགས་སྒྲ་དྲོ་རོ་ང་རང་ཚོ་མཐོང་ཡ་ཡོང་རྒྱུ་དེ་ཚོ་རྩོད་དགོས་རེད་ད། དེ་ཚོ་རྩོད་ནས་དེ་ཚོ་གི་རིགས་པའི་གི་བརྡར་ཤ་བཅད་སྟངས་ཀྱི་གཞི་འདྲ་བོ་དེ་དེ་དུས་སྦྱང་དགོས་རེད་ད། དེ་ཡར་འཁྱེར་ཡོང་ཅིག་དེ་དུས་ནས་ང་རང་ཚོ་ གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཆོས་ཅན་བཙུགས་ནས་སྐད་ཆ་དེ་བཤད་དགོས་ན་ང་ཚོ་དཔེ་མཐོང་གཅིག་མ་མཐོང་འགྲོ། ད་ཆོས་ཅན་ཁོ་རང་གསལ་པོ་ཧ་མ་གོ་ནས་ཆགས་བསྡད་ཀྱི་རེད་བ། ང་ཚོ་ལ་དཀར་པོ་ཆོས་ཅན་ལབ་ན་དམར་པོ་ཆོས་ཅན་རྟ་ཆོས་ཅན་བོང་བུ་ཆོས་ཅན་ལབ་ན་ད་ལམ་སང་མགོ་ཚོས་བསྡད་ཀྱི་རེད་བ། དེ་མིན་པ་དེ་དུས་སྐབས་སུ་ནས་རྣམ་མཁྱེན་ཆོས་ཅན་ལམ་ཤེས་ཆོས་ཅན་གཞི་ཤེས་ཆོས་ཅན་ཟེར་ནས་བདེན་པ་གཉིས་ཆོས་ཅན་བདེན་པ་བཞི་ཆོས་ཅན་ལབ་དགོས་ན་ཆོས་ཅན་ལ་མགོ་འཐོམ་འགྲོ་གི་རེད་ལ། དེ་ཡིན་པ་སོང་ཙང་བྱས་ཙང་ང་རང་ཚོ་དེ་དུས་བསྡུས་གྲྭ་དེ་གལ་ཆེན་པོ་ཞེ་པོ་ཅིག་ད་བསྡུས་གྲྭ་དེ་ཡག་པོ་ཅིག་ཧ་གོ་ནས་ཡག་པོ་ཅིག་རྩོད་ཤེས་སོང་ན། ད་དེ་ནས་ནི་གཞི་ནས་ཡར་གཞུང་ཆེན་པོ་ལ་ཡར་ཁ་ཕབ་ནས་ཨ་ནི་དེ་དུས་སྡོམ་ར་ཆུང་ཆུང་དེ་འདྲ་ཡོད་རེད། གྲུ་དོན་ས་སོགས་ཀྱི་སྡོམ་དེ་འདྲ་དང་དེ་འདྲའི་གི་ལ་བསླབ། ཨ་ནི་དེ་ནས་ནི་ཕར་ཕྱིན་བྱས། ཨ་ནི་དབུ་མ་བྱས། ཨ་ནི་འདུལ་བ་དང་མཛོད་བྱས། ཨ་ནི་རྣམ་འགྲེལ་དེ་ང་རང་ཚོ་གདན་ས་གསུམ་གྱི་ད་འཇམ་དབྱངས་དགུན་ཆོས་ཟེར་ནས་ཐུན་མོང་མ་ཡིན་པ་ཞིག་ཡོད་རེད། ཁྱེད་རྣམ་པ་མཁྱེན་གྱི་རེད་བ། ད་དེ་ཧ་ལས་པའི་གི་བསླབ་གནས་ལ་ད་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད། ཚད་མའི་གི་གཞུང་དེ། འོ་དེ་འཇམ་དབྱངས་དགུན་ཆོས་དེ་ཨ་ནི་གདན་ས་གསུམ་དེ་ཟུར་དུ་ཟུར་དུ་ཚོགས། དུས་ཚོད་གཅིག་ལ་དགུན་ཁ་གཅིག་ལ། འོ་དུས་ཚོགས་བྱས་ནས་ཨ་ནི་བསླབ་པ་སློབ་གཉེར་དེ་དུས་བྱས་ནས་ལོ་17 18 19 20་འདི་འདྲའི་ལ་གདན་ས་རང་ནང་ལ་སྦྱངས། ཨ་ནི་དེ་ནས་གི་དགེ་ལུགས་རྒྱུགས་སྤྲོད་སླེབས་ཡག་གི་ས་མཚམས་ལ་གཅིག་ཡོད་རེད། ས་མཚམས་དེ་སླེབས་ཚར་དུས་དགེ་ལུགས་རྒྱུགས་སྤྲོད་ཚོགས་ཆུང་གིས་ཞིབ་འཇུག་བྱས་ཡོང་གི་རེད། དེ་ས་མཚམས་དེ་སླེབས་སོང་ན་གདན་ས་སོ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 ་ལ་བརྒྱ་ཆ་ལོན་དགོས་ཡ་དེ། གྲྭ་ཚང་སོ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 ་ལ་བརྒྱ་ཆ་ལོན་དགོས་ཡ་དེ་ལོན་པ་ཡིན་ན་ཨ་ནི་དགེ་ལུགས་རྒྱུགས་སྤྲོད་ནང་ཡར་ཚུད་ནས་ཨ་ནི་དགེ་ལུགས་རྒྱུགས་སྤྲོད་ནང་གཞི་ནས་ཞུགས་ཆོག་གོ། ད་དགེ་ལུགས་རྒྱུགས་སྤྲོད་ནང་ཡར་ཚུད་ཡ་ཡིན་ན་ད་ལྟ་དགེ་བཤེས་ཆགས་ཡོད་མ་རེད། ཡོད་རེད་ཡོད་མ་རེད། མ་རེད་མ་རེད། ད་དགེ་བཤེས་དང་སྤྱིར་བཏང་ང་རང་ཚོ་དགེ་ལུགས་རྒྱུགས་སྤྲོད་འགྲོ་ནས་དགེ་བཤེས་ཐོན་ཡ་གཉིས་དེ་ཏོག་ཙམ་ལོགས་ཀ་ཡོད་རེད། ཨ་ནི་དགེ་ལུགས་རྒྱུགས་སྤྲོད་འགྲོ་ནས་དགེ་བཤེས་ཐོན་ཡ་དེ་ཡིན་པ་ཡིན་ན་དགེ་ལུགས་རྒྱུགས་སྤྲོད་ལོ་དྲུག་དེ་ཚར་ནས་ཨ་ནི་ལོ་དྲུག་དེ་འཕྲོད་པ་ཡིན་ན་ཨ་ནི་གཞི་ནས་དགེ་བཤེས་ཀྱི་མིང་རྟགས་དེ་རག་གི་ཡོད་རེད། ད་དེ་ལ་ལྷ་རམས་དགེ་བཤེས་ཟེར་ལབ་ཀྱི་ཡོད་རེད་བ་ལ། འོ་དེ་མིང་རྟགས་དེ་རག་གི་ཡོད་རེད། དེ་ལོ་དྲུག་དེ་མ་ཐོན་བར་དུ་ལྷ་རམས་དགེ་བཤེས་རག་འོང་ཡ་ཡོད་མ་རེད་ད། ཨ་ལ་ད་དགེ་ལུགས་རྒྱུགས་སྤྲོད་ནང་སོང་ན་ད་ལྟ་མུ་མཐུད་དུ་ལོ་དྲུག་ལ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། རེད་རེད་རེད། ད་ལོ་དྲུག་དེ་དཔེ་གནད་འགག་ཡོད་རེད། ད་དེ་ལོ་དྲུག་ལ་ཁོ་འདུག་སེ་ཅིག་བསླབ་ལེན་བྱེད་ཡ་དེ། སློབ་དཔོན་ལོ་གཉིས་ཟེར་མ་བཀའ་རམས་ལོ་གཉིས་ཟེར་གི་རེད། སློབ་དཔོན་ལོ་གཉིས་ཟེར་གི་རེད། ལྷ་རམས་ལོ་གཉིས་ཟེར་གི་རེད། ལོ་དྲུག་དེ་ལ་གཞུང་ཆེན་ཁག་དེ་ཡང་བསྐྱར་མགོ་ནས་གཞུག་བར་དུ་གཞུང་ཆེན་བཀའ་པོད་ལྔ་ཀ་དེ་མགོ་ནས་གཞུག་བར་དུ་ད་བསྐྱར་ཀློག་རྒྱག་ཡ་རག་གོ་རེད། བསྐྱར་ཀློག་ཅིག་རྒྱག་ཡ་རག་གོ་རེད། ད་དེ་དུས་ཞིབ་ཚགས་པོ་ཞིག་ལྟ་ཡ་རག་གོ་རེད། དགེ་ལུགས་རྒྱུགས་སྤྲོད་དེ་དཔེ་མི་སྲིད་ཀྱི་མཁྲེགས་པོ་ཞིག་བཏང་གནང་གི་རེད། ལས་སླ་པོ་དེ་འདྲ་ཁྱོན་ནས་ཡོད་མ་རེད། ལགས་སོ་ལགས་སོ། དཔེར་ན་བཞེངས་མཁན་ཁ་ཤས་ཀྱིས་ཤུགས་བརྒྱབ་ནས་བཞེངས་བཞག་དུས་ཙམ་པ་ནི་སྙིང་མ་ཁུག་འདི་འདྲའི་གནས་ཚུལ་ཡོང་གི་ཡོད་རེད། ད་གདན་ས་ཁག་རེད་རེད། དེ་འདྲ་ཡིན་པ་སོང་ཙང་གང་ལྟར་དེའི་སྐབས་སུ་ལ་ད་གལ་ཆེ་ཤོས་དེ་གཞུང་ཆེན་པོ་བཀའ་པོད་ལྔ་དེ་ལ་བསྐྱར་ཀློག་ཅིག་རྒྱག་ཡ་རག་གི་ཡོད་རེད་ལ། དེའི་སྐབས་སུ་ལ་ད་ཅིག་སོ་སོ་གི་ཅིག་སྔས་མ་དང་མ་འདྲ་བ་གདོང་ཞེ་པོ་རྒྱག་ཡ་རག་གི་ཡོད་རེད། ལགས་སོ། ད་འདི་འདྲའི་ད་ལྟའི་སྒང་ལ་གྲྭ་ས་ཁག་དང་གདན་ས་ཁག་ནས་ལོ་རྟག་པར་དགེ་བཤེས་མང་པོ་ཞེ་པོ་ཅིག་ཐོན་གྱི་འདུག་བ། ད་ལྟའི་སྒང་དགེ་བཤེས་ལྷ་རམས་པ་མང་བ། སྤྱིར་བཏང་གི་དགེ་བཤེས་མང་པོ་ཐོན་ཡ་ཆེ། དེའི་སྒང་ནས་ལྷ་རམས་པ་དེ་ད་མཐོ་ཤོས་དེ་རེད་ཚེ། ལྷ་རམས་པ་ལ་གང་ལ་གང་འཚམ་མང་པོ་ཞིག་ཐོན་བསྡད་ཀྱི་འདུག་བ། རེད་ལ། ཨ་ནི་དགེ་བཤེས་དེ་ཚོ་དགེ་བཤེས་སློབ་གཉེར་ཐོན་ཚར་ཡིན་ན་ག་རེ་གནང་གི་ཡོད་རེད། སློབ་གཉེར་དགེ་བཤེས་རྣམ་པ་ཚོ་སློབ་གཉེར་ཐོན་ཚར་དུས་ཙམ་པ་ནས་ད་སོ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 ་དགེ་བཤེས་ཚོ་ལམ་ཁ་མ་འདྲ་བ་མང་པོ་ཞིག་འདུག་ལ། འདུག་སེ་དེ་སྔོན་ཕེབས་ཚར་འཇོག་ཅིག་ཡོད་རེད་བ། ལགས། དེ་སྔོན་ཕེབས་ཚར་འཇོག་དེ་ཚོ་ལ་མཇལ་བ་ཡིན་ན་ཡང་མ་འདྲ་བ་མང་པོ་འདུག་ང་ཚོ་མཉམ་དུ་ལ་ཐོན་མཁན་གྱི་ཆོས་གྲོགས་རྣམ་པ་ཚོ་ལ་ཡིན་ན་ཡང་མ་འདྲ་བ་མང་པོ་འདུག་ད་འདུག་སེ་དངོས་གནས་ལྟ་ཡོང་དུས་ཙམ་པ་ནས། ག་རེ་མང་ཆེ་བ་ག་རེ་གནང་གི་རེད་ཟེར་ན། དགེ་བཤེས་ཐོན་ཚར་དུས་ཙམ་པ་ནས་གདན་ས་རང་གི་འཛིན་སྐྱོང་ལ་འགན་འཁུར་མཁན་གཅིག་ཡོད་རེད། ཕྱག་མཛོད་གནང་མཁན། དཔེ་ཁྲིད་དགེ་རྒན་གནང་མཁན། ཡང་དེ་མིན་པ་གཅིག་ཡིན་ཡང་དེ་བ་སྡེ་ཚན་ཁག་སོ་སོ་ཡོད་རེད་བ་ལ། དཔེ་མཛོད་སྡེ་ཚན་དང་སྨན་ཁང་གི་སྡེ་ཚན་འདི་འདྲ་གང་ལྟར་འཛིན་སྐྱོང་མི་སྒེར་རང་ལ་འགན་འཁུར་གནང་མཁན་གཅིག་ཡོད་རེད། ཨ་ནི་དེ་ནས་ནི་དཔེ་ཁྲིད་གནང་མཁན་གཅིག་ཨ་ནི་དེ་མིན་པའི་གི་ད་གཞན་པ་མང་པོ་ཅིག་སོ་སོ་གི་ད་ལྟ་འབྲེལ་ཡོད་ཀྱི་ཆོས་ཚོགས་ཁག་དེ་འདྲ་ལ་ཕར་ཕེབས་བྱས་ནས་ཆོས་ཚོགས་ཁག་ལ་ཕར་ཕེབས་བྱས་ནས་འགན་འཁྱེར། འགན་འཁྱེར་ནས་ཡང་གདན་ས་ལ་ཚུར་ཕྱག་རོགས་གང་ལ་གང་འཚམ་གནང་བསྡད་མཁན། སྔས་མ་ཡིན་ན་ཤུགས་ཆེན་པོ་ཞེ་པོ་རེད་ཤག་དེ་འདྲ། འདི་འདྲའི་གཅིག་བྱས། ད་རིགས་གཅིག་ནི་ད་ལྟ་ང་ཚོ་ཞྭ་གྲལ་ལ་ཕེབས་མཁན་འདི་འདྲའི་ཤུགས་ཆེན་པོ་ཡོད་རེད། རིགས་ཞྭ་གྲལ་ལ་ཕེབས་མཁན་འདི་འདྲའི་རེད་ཤག་འོ་འདི་འདྲའི་སྣ་ཚོགས་ཅིག་འདུག་ཟེར་ཞུ་ཡ་ཡིན། རེད། ད་དགེ་བཤེས་དེ་འདྲའི་མང་པོ་ཅིག་དཔེ་དེ་ཁྱེད་རང་གསུངས་པ་ནང་བཞིན་སློབ་གཉེར་ན་ལོ་20་རིང་ང་བྱས་ནས་ད་གཞུང་ཆེན་བཀའ་པོད་ལྔ་བྱས་ནས་ད་མཁས་པའི་ཡང་རྩེ་སོན་པ་ཟེར་ན་འགྲིག་གི་བ། ད་ལྷ་དགེ་བཤེས་ལྷ་རམས་པ་ལ་དེ་ང་ད་ཡིན་པ་ཡིན་ན་དགེ་བཤེས་དེ་ཐོན་ཚར་དེ་གི་ན་དངོས་གནས་ན་ད་ལྟ་སློབ་སྦྱོང་བྱེད་ཡ་དེ་ཚོ་ད་ཅིག་ཉམས་ལེན་བྱེད་ཡ་ཟེར་ན་རེད། ད་ག་ནང་བཞིན་ཕར་ར་ད་མར་རྒྱུགས་སྤྲོད་བྱེད་ཡ་དང་སྤྱི་ཚོགས་ནང་ང་དེ་འགྲེལ་བཤད་རྒྱག་ཡ་དེ་ཕལ་ཆེར་གལ་ཆེན་པོ་ཞེ་པོ་ཅིག་རེད་བ། ཡིན་ན་དེའི་གོ་སྐབས་དེ་ཞེ་དྲག་ཡོང་གི་ཡོད་པ་རེད་བས། ད་ཅིག་འཛིན་སྐྱོང་གི་ངང་མང་པོ་ཅིག་ཕེབས་ཀྱི་ཡོད་པ་རྣམ་པ་ཞིག་མཐོང་བསྡད་ཀྱི་འདུག་ཨ། ལགས་སོ། ད་དེ་ཁྱེད་རང་གིས་གསུངས་པ་དེ་གནད་འགག་ཅིག་ཡིན་ས་རེད། ད་དགེ་བཤེས་ཟེར་ཡ་དེ་མཚན་གནས་དེ་ཆེན་པོ་རེད་ཤག་མཚན་གནས་དེ་ཆེན་པོ་རེད་ཤག་ད་སོ་སོ་གི་འདུག་སེ་མཇལ་ཡོང་དུས་དགེ་བཤེས་སོ་སོ་དང་མཉམ་དུ་ཐོན་མཁན་དང་སོ་སོ་གི་འཛིན་གྲོགས་གཅིག་པ་ཁ་ཤས་ལ་ཕར་ འདུག་སེ་མཇལ་ཡོང་དུས་ནི་དངོས་གནས་དྲང་གནས་ཅིག་ང་རང་ཚོ་མཁས་བཙུན་བཟང་གསུམ་ལྡན་པའི་གི་དེ་འདྲའི་དགེ་བཤེས་མང་པོ་མཇལ་རྒྱུ་ཡོད་རེད། ཡང་ཅིག་ཡང་ཚང་མ་དེ་འདྲ་རེད་ཟེར་ལབ་དགོས་ན་ཡང་ལབ་ཐུབ་མེད་རེད་བ། དྲང་པོ་བཤད་པ། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ནི་དེ་འདྲ་གཅིག་རེད་ཤག་ད་དེ་ནས་ནི་ང་རང་ཚོ་གི་དགེ་བཤེས་ཚོ་གི་ཕྱག་ལས་ག་ས་ག་ལ་གནང་དགོས་རེད། ཁྱེད་ཀྱིས་གསུངས་པ་ནང་བཞིན་སྤྱི་ཚོགས་ལ་ཕར་ཞབས་ཞུ་ཞུ་ཡ་དང་སྤྱི་ཚོགས་ལ་ཕར་ཆོས་འཆད་ཉན་གནང་ཡ་དེ་ག་ཚོད་ཙམ་ཤུགས་ཆེན་པོ་ཡོང་གི་རེད་ཟེར་ཡ་དེ་གཅིག་ཆགས་ཀྱི་འདུག་དེ་དེང་སང་འདྲ་བ་ཡིན་ན་ང་ཚོ་ད་ལྟ་འདི་སྤྱི་ཚོགས་ཀྱི་དྲ་རྒྱ་དེ་ཤུགས་ཆེན་པོ་བྱས། དྲ་རྒྱ་དེ་དར་ཁྱབ་ཤུགས་ཆེན་པོ་བྱས། དེ་འདྲའི་སྒང་ལ་ཁོང་རྣམ་པ་ཚོ་གང་ཡོང་ཅི་ཡོང་གནང་བསྡད་མཁན་དེ་འདྲ་ཤུགས་ཆེན་པོ་རེད་ཤག་སོ་སོ་སྒེར་གྱི། ཡང་དེ་འདྲ་མིན་པ་ཅིག་ཚོགས་པ་ཁག་གིས་གོ་སྒྲིག་བྱས་བྱས་ནས་དེ་འདྲའི་ཁག་ལ་ཨ་ནི་མཇལ་བ་ཡིན་ན་ཡང་ཤུགས་ཆེན་པོ་མཇལ་ཡ་ཡོང་རྒྱུ་ཅིག་རེད་བསྡད་ཤག་ང་ཚོ་ད་དཔེ་མཚོན་མང་པོ་འདུག་དེ་འདྲ་བ། ད་དེ་ནང་ནས་ཀྱང་གལ་ཆེ་ཤོས་ཅིག་ག་རེ་བྱེད་དགོས་རེད་ཟེར་ན། སྤྱི་ཚོགས་ལ་ཕར་ཞབས་ཞུ་ཞུ་ཡ་དེ། སྤྱི་ཚོགས་ཀྱི་ང་རང་ཚོ་དཔེར་ན་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་བོ་ཆ་བཞག་པ་ཡིན་ན། བོད་སྐད་ང་རང་ཚོ་དཀའ་ལས་ཁག་པོ་ཡིན་དུས་ཙམ་པ་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་སྐད་བསླབ་ཡ་གི་འདི་འདྲའི་གི་དང་། ཨ་ནི་དེ་དང་མཉམ་དུ་ནང་ཆོས་ངོ་སྤྲོད་གནང་ཡ་དང་འདི་འདྲའི་གི་གང་ཡོང་ཅི་ཡོང་གོ་སྐབས་ཟིན་དེ་ངས་མང་པོ་ཅིག་རེད་ཤག་ད་གལ་ཆེ་ཤོས་དེ་དགེ་བཤེས་ཚོ་ལ་གོ་སྐབས་དེ། དགེ་བཤེས་ཚོ་གི་ངོས་ནས་ཡིན་ན་ད་བྱེད་ཆོག་ཆོག་འདྲ་བོ་ཅིག་ཡོད་རེད། ད་དྲང་པོ་ཞུས་པ་ཡིན་ན། དེ་མཉམ་དུ་ལ་གོ་སྐབས་དེ་ག་ས་ག་ནས་ཅིག་རག་དགོས་ངེས་འདྲ་བོ་ཅིག་བསྐྲུན་དགོས་ངེས་བཟོ་འདྲ་བོ་ཅིག་འོ་དེ་འདྲས་ཅིག་ཡང་འདུག་ཨ་ནི་དེ་མཉམ་དུ་ལ་གལ་ཆེ་ཤོས་ཅིག་མི་མང་གི་དོན་གཉེར་བྱེད་དགོས་ཀྱི་འདུག་ད་གོང་ས་མཆོག་གིས་ག་དུས་ཡིན་ན་ཡང་ང་རང་ཚོ་ཆོས་དེ་ལ་སློབ་སྦྱོང་ཏོག་ཙམ་བྱེད་དགོས་ཀྱི་འདུག་ཟེར། ཆོས་དེ་ཡང་དག་པ་ཅིག་ཡིན་པ་ཅིག་དང་ཆོས་དེ་གི་ཕན་ཐོགས་ཡོད་པ་ཅིག་ཚང་མ་གི་ད་ཡིད་ཆེས་དང་ཁོ་དེ་སླེབས་བསྡད་ཡོད་རེད་བ་ལ། དེ་སླེབས་བསྡད་དུས་ད་སོ་སོ་གི་དེ་རོ་འདྲ་ཅིག་མྱོང་དགོས་ཡ་འདྲ་བོ་ཅིག་བྲོ་བ་འདྲ་ཅིག་མྱོང་དགོས་ཀྱི་ཡོད་པ་སོང་ཙང་། སློབ་སྦྱོང་མ་བྱས་པ་ཅིག་སྐྱབས་སུ་མཆི་ལ་དད་པ་གཅིག་པུ་བྱས་ནས་འགྲོ་བསྡད་པ་ཡིན་ན། དེ་བྲོ་བ་དེ་མྱོང་ཐུབ་ཀྱི་མེད་པ་སོང་ཙང་མི་མང་གི་ངོས་ནས་སློབ་སྦྱོང་ཅིག་བྱེད་ཡ། ད་དེང་སང་མ་གཞི་གང་ལ་གང་ས་མཐོང་ཡ་འདུག་ངོ་ཤེས་པ་མང་པོ་ཡོད་དེ་སློབ་སྦྱོང་བྱེད་བསྡད་མཁན། ཆོས་ཀྱི་གནས་ཚད་ཤེས་ཚད་ཡག་པོ་སླེབས་བསྡད་མཁན་དེ་རེད། འོ་དེ་འདྲ་ཡིན་པ་སོང་ཙང་སོ་སོ་ལ་དངོས་གནས་ཀྱི་ཅིག་ཆོས་ཕྱོགས་ནས་རོ་ཅིག་མྱོང་དགོས་ན། ཅིག་མི་མང་ངོས་ནས་ཡིན་ན་ཡང་ཏོག་ཙམ་ཤུགས་ཅིག་བརྒྱབ་ནས་ཨ་ནི་དགེ་བཤེས་ཚད་ལྡན་དེ་འདྲའི་འབྲེལ་བ་བྱེད། སྤྱི་དང་སྒེར་ག་འདྲའི་འབྲེལ་བ་བྱས་པ་ཡིན་ན་ཨ་ནི་ཡག་པོ་ཡོང་ས་རེད་བསམ་ས་རེད། རེད། ད་དགེ་བཤེས་ཟེར་ཡ་དེ་ད་ལྟ་ང་ཚོ་གི་དགེ་ལུགས་པ་གི་མཚན་གནས་ཅིག་ག་དགེ་བཤེས་ཟེར་གསུངས་བསྡད་གི། བོན་པོ་གི་ར་དགེ་བཤེས་དེ་འདྲས་གསུངས་བསྡད་གི་འདུག་བ། ལགས་སོ། ཡང་ཅིག་དགེ་ལུགས་པ་གི་ནང་ངས་འདི་འདྲའི་ཕར་ལྟ་དུས་ག་ཡང་གཙང་བཀྲ་ཤིས་ལྷུན་པོ་དུ་བ་ནི་ཡང་དགེ་བཤེས་མ་ཟད་དཀའ་ཆེན་ཟེར་དེ་འདྲས་ཅིག་གསུངས་གི་འདུག་ཁོ་ཚོ་གི་གནས་རིམ་འདྲ་བོ་ཅིག་གཅིག་པ་འདྲ་བོ་ཅིག་ཡིན་ན་ག་འདྲས་ཡིན་ན། ལགས་སོ་ལགས། དཔེར་ན། བཀྲ་ཤིས་ལྷུན་པོ་གི་དཀའ་ཆེན་ཟེར་མིང་བཏགས། མཚན་གནས་གནང་བསྡད་ཡ་གི་དེ་དཀའ་ཆེན་ཐོན་འགྲོ་མཁན་དེ་ཚོ་དེ་དགེ་ལུགས་རྒྱུགས་སྤྲོད་ལོ་དྲུག་ལ་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ནི་ཁོང་ཚོ་གནས་ཚད་དཔེ་མི་སྲིད་ཡག་པོ་ཡོད་རེད། དགེ་བཤེས་ལྷ་རམས་པ་མཉམ་གྱི་ཡོད་རེད། ད་ང་ཚོ་ད་གང་ལྟར་ཁོང་རྣམ་པ་ཚོ་གི་མཚན་གནས་བཏགས་སྟངས་དེ་དཀའ་ཆེན་པ་ཟེར་མིང་བཏགས་ཤེས་རེད་མ་གཏོགས་ལྷ་རམས་པ་དང་གཅིག་པ་གཅིག་རྐྱང་རེད། ཤེས་ཚད་ལྷ་རམས་པ་དང་གཅིག་པ་གཅིག་རྐྱང་ཡོད་དགོས་ཀྱི་རེད་མ་གཏོགས་མེད་པ་ཡིན་ན་དགེ་ལུགས་རྒྱུགས་སྤྲོད་ལོ་དྲུག་འགྲོ་ཐུབ་ཀྱི་མ་རེད་བ། རེད་རེད། ཨ་ནི་ཁོང་ཚོ་ལྷ་རམས་པ་དང་གཅིག་པ་གཅིག་རྐྱང་གི་གནས་ཚད་ཡོད་པའི་དཔང་རྟགས་དེ་དགེ་ལུགས་རྒྱུགས་སྤྲོད་ལོ་དྲུག་ཐོན་པའི་དེ་གི་དཔང་རྟགས་དེ་ཆགས་ཀྱི་ཡོད་རེད། ཨ་ནི་དེ་འདྲ་ཡིན་པ་སོང་ཙང་ཁོ་རྣམ་པ་ཚོ་གི་ཤེས་ཡོན་གྱི་ཆ་ནས་ཡང་བཀྲ་ཤིས་ལྷུན་པོ་ཡིན་ན་རེད། ར་སྟོད་གྲྭ་ཚང་ཡིན་ན་རེད། ཁོ་རྣམ་པ་ཚོ་གི་སློབ་གཉེར་དེ་རྒྱུན་རིང་པོ་དཔེ་གནང་གི་ཡོད་རེད། གདན་ས་དང་གཅིག་པ་གཅིག་རྐྱང་འདྲ་བོ་ཅིག་རེད། ད་སེ་འབྲས་དགེ་གསུམ་དང་གཅིག་པ་གཅིག་རྐྱང་འདྲ་བོ། ཨ་ནི་དེ་ཙམ་མ་ཚད་ད་ལྟ་ང་རང་ཚོ་གསལ་པོ་ཤེས་དགོས་ཡ་གཅིག་ལ་ག་རེ་ཡོད་རེད་ཟེར་ན། ལྷ་རམས་དགེ་བཤེས་ཟེར་ཡ་འདྲ་བོ་དེ་ཡིན་ན་ཡིན་གཅིག་མིན་གཅིག་གྲྭ་པ་ཡིན་དགོས་ཀྱི་ཡོད་དམ་མེད། ལྷ་རམས་དགེ་བཤེས་ཀྱི་མཚན་གནས་དེ་ང་ཚོ་སྐྱ་བོ་མི་ནག་གིས་ལེན་ཆོག་གི་ཡོད་དམ་མེད་ཟེར་ཡ་དེ་དངོས་གནས་ལྟ་ཡ་ཡོད་རེད། དེ་གཞུག་མ། མ་དེ་སྐྱ་བོ་གིས་ལེན་ཆོག་མ་ཆོག་དེ་ཡང་དེ་བརྒྱུད་རིམ་གྱི་ལམ་ཁ་ཅིག་དགོས་རེད་བ། ལགས་སོ། ད་དེ་གྲྭ་ས་མིན་གྲྭ་ས་ན་མ་གཏོགས་ད་ལྟ་ལམ་ཁ་དེ་མེད་ཡ་འདྲ་བོ་ཆགས་ཀྱི་ཡོད་མ་རེད། ལགས་སོ་ལགས་སོ། བྱས་ཙང་ད་དེའི་ལམ་ཁ་དེ་གལ་སྲིད་ཅིག་ཡོང་གི་རེད་བས། མི་དོན་གཉེར་བྱེད་མཁན་ཅིག་སླེབས་པ་ཡིན་ན་སྐྱ་བོ་མི་ནག་ནང་ལོགས་ལ། ང་ལོ་གདན་ས་ང་གྲྭ་པ་བྱེད་ཀྱི་མིན། ང་གདན་ས་གི་བསླབ་པ་སློབ་གཉེར་རྒྱབ་པ་ནང་བཞིན་ཅིག་རྒྱག་གི་ཡིན། ཨ་ནི་ང་དགེ་ལུགས་རྒྱུགས་སྤྲོད་ཅིག་འགྲོ་གི་ཡིན་ཟེར་ལབ་ནས་ང་རང་ཚོ་ཕ་གི་ལ་དགེ་ལུགས་སྤྱི་ཡོངས་ཀྱི་གོ་སྒྲིག་ཚོགས་ཆུང་ཅིག་དང་ཕ་གི་སྒྲིག་ཁྲིམས་ཚོགས་ཆུང་ཅིག་ཡོད་རེད་བ། ལགས་ལགས་ལགས། དེ་ལ་འབྲེལ་བ་ཅིག་བྱས་འོང་པ་ཡིན་ན་ཏན་ཏན་མེད་ཟེར་གི་ཡོད་ཀྱི་མ་རེད་བསམ་ས། དེ་ང་བསམ་བློ་གསར་བ་ཅིག་ལ་མ་ནས་མི་ཤེས་ཡིན་པ་ན་དེ་གི་གནས་རིམ་དེ་ལ་ཕེབས་ཐུབ་པའི་ཅིག་ད་ད་ལྟ་ཡིན་ན་ང་ཚོ་གི་སློབ་གྲྭ་ཁག་གི་ནང་ན་འབུམ་རམས་པ་ཟེར་ནས་ད། དེ་གྲྭ་པ་དེ་ཚོ་ཡིན་ན་ར་སློབ་གྲྭ་ནང་ང་ཕྱིན་ནས་མི་སྐྱ་བོ་གི་ད་ང་ཚོ་གི་ཤེས་རིག་གི་ལམ་ལུགས་དེ་ད་ལྟ་ཡིན་ན་གྲྭ་པ་དང་སློབ་གྲྭ་ཟེར་ནས་གཉིས་བཀར་བསྡད་ཀྱི་ཡོད་རེད་བ། ལགས་སོ་ལགས་སོ། ཨ་ནི་ད་འདི་ཡིན་ན་སློབ་གྲྭ་གི་བརྒྱུད་རིམ་ནང་ནས་ད་དགེ་འདུན་པ་དེ་ཚོ་ཡོང་ན་ཅིག་འབུམ་རམས་པ་ལ་ཡ་དེ་འདྲའི་ལམ་ཁ་ཅིག་འདུག་བ། ལགས་སོ་ལགས་སོ། ད་ད་ག་ནང་བཞིན་ཁྱེད་རང་གིས་ད་ལྟ་གསུངས་པ་ནང་བཞིན་དགེ་བཤེས་ལྷ་རམས་པ་དེ་ཡང་མི་སྐྱ་དེ་ཚོ་གིས་ལེན་ཐུབ་པའི་ལམ་ཁ་ཅིག་གལ་ཆེན་པོ་རེད་དགོངས་ཀྱི་ཡོད་རེད་བ། ལགས་སོ་ལགས་སོ། བྱས་ཙང་དགེ་བཤེས་ལྷ་རམས་ཟེར་མཚན་གནས་དེ། གྲྭ་པའི་གི་སྡོམ་པ་དང་འབྲེལ་བའི་ཆ་ནས་མཚན་གནས་མ་རེད་བ་ལ། ལགས་ལགས། ཁོ་ཤེས་ཡོན་གྱི་གནས་ཚད་དང་འབྲེལ་བའི་མཚན་གནས་ཅིག་རེད་བ། ད་ཤེས་ཡོན་གནས་ཚད་དེ་ལ་ཡང་བརྒྱུད་རིམ་དེ་དགོས་ཀྱི་རེད་བ་ལ། ཁོ་སློབ་གཉེར་གནང་དགོས་ཡ་སྒྲིག་འཛུགས་ཅིག་གི་འོག་ལ་འགྲོ་དགོས་ཡོད་པ་སོང་ཙང་སྒྲིག་འཛུགས་ ཅིག་དེ་འདྲས་ཅིག་བསྐྲུན་ཡ་བྱུང་པ་ཡིན་ན། སྤྱིར་བཏང་ང་རང་ཚོ་སློབ་དཔོན་དང་ལྷ་རམས་དང་བཀའ་རམས་ཟེར་ཡ་དེ་མཚན་གནས་དེ་སྐྱ་བོ་མི་ནག་ལ་ཡོད་པའི་འདྲ་བོ་ཅིག་ང་ཚོ་གི་དགེ་ལུགས་སྤྱི་ཡོངས་ཀྱི་སྒྲིག་འཛུགས་དེ་ནང་ལ་འདུག་བསམ་བསམ་འདྲ་ཅིག་ཡོད་ལ། ཨ་ལས་ལགས་སོ། ད་ཁྱེད་རང་གྲྭ་ས་ནས་གཞུག་ནས་ཅིག་ཆོས་ཕྱོགས་ཀྱི་བསླབ་པ་སློབ་གཉེར་མང་པོ་ཅིག་བྱས་ཡ་རེད། ཨ་ནི་ཡང་གྲྭ་ས་དུ་བ་ནས་ཅིག་དེང་རབས་ཀྱི་ཅིག་ཚན་རིག་དང་ཨང་རྩིས་དེ་འདྲའི་སྦྱང་དགོས་པ་གལ་ཆེན་པོ་ཅིག་མཐོང་གི་ཡོད་ན། མ་གཞི་ནས་གྲྭ་ས་མང་པོ་ལ་དེ་འདྲའི་འགོ་ཚུགས་ཡོད་ས་རེད་བ། ལགས་སོ་ལགས། ད་དེ་ང་རང་སྒེར་རང་གི་བསམ་ཚུལ་ཅིག་ཞུ་ཆོག་པ་བྱས། སྤྱིར་བཏང་ང་འདྲ་བོ་ཅིག་བསམ་བློ་བཏང་སྟངས་བྱས་པ་ཡིན་ན། ང་རང་རང་སྒེར་གྱི་ང་རང་ཚོ་ཅིག་བསླབ་པ་ཐོས་བསམ་དང་སྤོང་བ་བསམ་གཏན་ཟེར་རབ་ཏུ་བྱུང་བའི་བྱ་བ་ཅིག་ཡོད་རེད་བ་ལ། དེ་རང་བསམ་བློ་གཅིག་པུ་བཏང་ནས་འགྲོ་བ་ཡིན་ན། ཚན་རིག་སྦྱང་དགོས་ཀྱི་ཡོད་དམ་མེད་ཟེར་ཡ་དེ་ལྟ་རྒྱུ་རེད་འདུག་བསམ་གྱི་འདུག་ཚན་རིག་སྦྱང་དགོས་ཀྱི་ཡོད་དམ་མེད། ཨང་རྩིས་སྦྱང་དགོས་ཀྱི་ཡོད་དམ་མེད། དེ་ཚོ་ལྟ་རྒྱུ་རེད་ཤག་བསམ་གྱི་འདུག་དཔེར་ན་ང་རང་ཚོ་བླང་དང་དོར་བྱའི་དེ་ཉིད་ནི་ཟེར་ན། ང་ཚོ་གི་བླང་དོར་གྱི་གནས་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ་མ་གཏོགས། ཐག་རིང་པོ་དང་མཐོང་མ་མཐོང་དང་གཅིག་གཅིག་མི་གཅིག་ཟེར་ཡ་དང་རྡུལ་དང་གཅིག་ཕྱི་ལོགས་ཀྱི་དངོས་པོ་དེ་ཚོ་ང་ཚོ་ཅིག་ག་རེ་ཟེར་བ། ཐར་པ་དོན་གཉེར་ལ་ཆ་བཞག་ན་དེ་ག་ཙམ་ཉེ་བར་མཁོ་བ་དེ་ཆགས་ཀྱི་ཡོད་མ་རེད། ད་ཡིན་ན་ཡང་སྐྱབས་སུ་མཆི། གོང་ས་མཆོག་གི་རླབས་ཆེན་གྱི་མཛད་པ་དང་རླབས་ཆེན་གྱི་དགོངས་གཞིར་ཕར་འདུག་ཅིག་བསམ་བློ་བཏང་ཡོང་དུས། ཨ་ནི་ཅིག་མི་གཞན་དག་ཚོ་ནང་ཆོས་ལ་ཚོ་དངོས་གནས་དྲང་གནས་ཀྱི་ཅིག་འཁོར་ཡ་ཡོད་འཇོག་ནང་ཆོས་ཀྱི་བྲོ་བ་མྱང་ཡ་ཡོད་འཇོག་ཅིག་ནང་ཆོས་ཀྱི་གཏིང་ཟབ་ལོས་དང་ཅིག་གནས་སྟངས་དེ་ཚོ་ཅིག་ཤེས་དགོས་ཀྱི་ཡོད། ཤེས་དགོས་ཡ་གི་ཚོད་ཅིག་འདུག་སེ་ཅིག་བཀུག་ཡ་འདྲ་བོ་ཟེར་དགོས་རེད། ད་ག་འདྲ་ལབ་དགོས་རེད། ང་རང་ཚོ་དོན་གཉེར་སླེབས་ཡ་གི་འདི་འདྲ་འདྲ་བོ་ཅིག་ཐབས་ལམ་འདྲ་བོ་ཅིག་ལ་ཚན་རིག་དེ་ཡང་ཅིག་མཉམ་དུ་ཟུང་འབྲེལ་བྱུང་བསྡད་པ་ཡིན་ན། འདུག་སེ་འགྲེལ་བཤད་རྒྱབ་སྟངས་ཀྱི་ཐོག་ནས་ཅིག་དངོས་གནས་དྲང་གནས་ཀྱི་རླབས་ཆེན་པོ་ཅིག་ཡོང་གི་ཡོད་ས་རེད་བསམ་ས་ཅིག་དཔེར་ན་ང་ཚོ་ག་རེ་ཟེར་ན། ཆོས་གྲོགས་འཛིན་གྲོགས་འདི་འདྲའི་ཚན་རིག་ལ་མཁས་པ་འདི་འདྲའི་ཨེ་མོ་རི་ལ་ཕེབས་མྱོང་བསྡད་མཁན་འདི་འདྲའི་གི་འཛིན་གྲོགས་ཡོད་རེད་བ་ལ། ཁོ་རྣམ་པ་ཚོ་ལ་བལྟ་ཡོང་དུས་ཨོ་དངོས་གནས་དྲང་གནས་ཀྱི་ཅིག་དོན་སྙིང་ལྡན་པ་ཅིག་ཡིན་ས་རེད་དེ་ཤག་བསམ་ས་འདྲ་བོ་འོ་འདི་འདྲ་ཡང་ཡོང་གི་འདུག་རེད། དགེ་བཤེས་ལགས། ད་ངས་དྲི་བ་གཞན་པ་ཞིག་འདྲི་བ་ཡིན། ད་ལྟ་གི་འདི་གྲྭ་ཆས་ཀྱི་སྐོར་ནས། ལགས་སོ། ངའི་མཐོང་སྣང་ཅིག་ལ་ག་རེ་ཟེར། ད་དགེ་བཤེས་ཡིན་དུས་གང་ལ་ཡིན་གཅིག་མིན་གཅིག་ཅིག་དོན་འགག་གི་འདུག་བ། སེར་པོ་ཅིག་གོན་ཡ་དེ་འདྲའི་ཅིག་གི་ད་མཐོང་སྣང་ཅིག་ཡོང་བསྡད་ཀྱི་ཡོད་རེད། ལགས་སོ། ཡིན་ན་དགེ་བཤེས་ལགས་ཀྱིས་ད་ཅི་ང་གཉིས་བཀའ་མོལ་བྱུང་འདུག་དེ་ཡིན་གཅིག་མིན་གཅིག་ཅིག་སེར་པོ་དེ་མཆོད་དགོས་པ་དེ་འདྲའི་གི་ཡོད་པ་མ་རེད། སོང་ཙང་དགེ་བཤེས་ལགས་ཡིན་ན་ད་ལྟ་སེར་པོ་དེ་མཆོད་མི་འདུག་དེ་སེར་པོ་ཡོད་དང་མེད་ཀྱི་ཁྱད་པར་དེ་ག་རེ་ཡོད་རེད། ད་དེ་སེར་པོ་ཡོད་དང་མེད་ཀྱི་ཁྱད་པར་དེ། སྤྱིར་བཏང་ང་རང་ཚོ་འདི་སྒྲིག་ཆས་རང་རེད་བ་ལ། ཕྱོགས་གཅིག་ནས་སྒྲིག་ཆས་ཀྱི་རང་རེད། ཞེ་པོ་ཉེན་ཁ་ཆེན་པོ་གང་ཡིན་ས་རེད་བསམ་གི་མི་འདུག་ཨ་ནི་ད་བསམ་གཞིག་གི་ན་བཟའ་ཟེར་དུས་གལ་ཆེན་པོ་ཆགས་རེད་བ་ལ། དམར་པོ་དང་སེར་པོ་གཉིས་བར་ལ་ཞེ་དྲག་ཉེན་ཁ་ཆེན་པོ་ཡོད་རེད་བསམ་གི་མི་འདུག་ད་ཡིན་ན་ཡང་དེང་སང་མི་མང་མང་ཆེ་བ་གཅིག་གི་བསམ་ཚུལ་ལ་བླ་མ་ཡིན་ན་སེར་པོ་མཆོད་དགོས་ཡ་གཅིག་དང་དགེ་བཤེས་ཡིན་ན་སེར་པོ་མཆོད་དགོས་ཡ་གི་དེ་འདྲའི་ཐུགས་བསམ་བཞེས་མཁན་འདུག་དེ་འདྲ་ཡིན་པ་སོང་ཙང་ངས་དཔེ་མཚོན་མཚན་གཞི་ཡག་ཤོས་ག་རེ་ཞུ་དགོས་ཟེར་ན། ཡོངས་འཛིན་གླིང་རིན་པོ་ཆེ། སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་འདི་སེར་པོ་མཆོད་གནང་གི་མི་འདུག་ཨ། ཁྱོད་ཚོ་ང་དགེ་བཤེས་ཡིན་ཙང་ཡིན་གཅིག་མིན་གཅིག་འདི་གོན་དགོས་རེད་ཟེར་ལབ་ཡ་ཡོད་མ་རེད་ད་ཟེར་ལབ་ནས་ངས་འདི་འདྲས་ལབ་བསྡད་ཡོད། འདི་ང་ཚོ་ཁྱེད་རྣམ་པ་ཚོ་མཁྱེན་གྱི་རེད། ང་ཚོ་དགེ་བཤེས་ཐོན་ཚར་དུས་ཙམ་པ་ནས། གསང་སྔགས་སྦྱང་ག་འགྲོ་དུས་ཙམ་པ་ནས་སྦྱང་ས་ཆེ་ཤོས་ཀྱི་སློབ་གཉེར་ཁང་ཆེན་པོ་གཉིས་རེད། རྒྱུད་གྲྭ་སྟོད་སྨད་གཉིས་དེ། རྒྱུད་གྲྭ་སྟོད་སྨད་གཉིས་དེ་ཡིན་དུས་ང་འདྲ་བ་ཡིན་ན་རྒྱུད་སྟོད་གྲྭ་ཚང་ལ་ཞུགས་བྱས་ནས་འདུག་སེ་ཐོན་འོང་རྒྱུ་ཡིན། ཨ་ནི་རྒྱུད་སྟོད་གྲྭ་ཚང་ལ་ཐོན་བྱས་ནས་འདུག་སེ་ཞུགས་འོང་དུས། ཐོན་འོང་དུས་ཙམ་པ་ནས་ད་སེར་པོ་མ་གོན་ན་འགྲིག་གོ། ད་གང་ལྟར་རྒྱུད་སྟོད་གྲྭ་ཚང་རང་གི་འགྲོ་སྟངས་བྱས་གཞི་བཟུང་རང་བྱས་བསྡད་ཀྱི་ན། སེར་པོ་མ་མཆོད་མ་གོན་བྱས་འདུག་སེ་ད་ག་རང་གོན་བསྡད་ན་འགྲིག་གོ། ཡང་དེ་ནས་ནི་སེར་པོ་གོན་གྱི་ཡིན་ན་ཞེ་པོ་ཞེ་པོ་དགག་བྱ་གང་ཡང་ཡོད་མ་རེད། ཡང་སོ་སོ་དེ་ཚོ་སྟབས་བདེ་པོ་འདྲ་ཅིག་རེད། ལགས་སོ། ད་རྒྱུད་སྨད་ལ་ཐོན་པ་ཡིན་ན་ཡིན་གཅིག་མིན་གཅིག་སེར་པོ་དེ་མཆོད་ཀྱི་ཡོད་རེད། མང་ཆེ་བ་མཆོད་ཀྱི་འདུག་ཕལ་ཆེར་མཆོད་པས་ཁྱབ་པ་འདྲ་བོ་ཅིག་རེད་ཤག་ལགས་སོ། སྤྱིར་བཏང་དགེ་བཤེས་རྣམ་པ་ཚོ་འདུག་སེ་ཕར་སྤྱི་ཡོངས་ཀྱི་འདོད་པ་འདྲ་བོ་ལ་འདུག་སེ་ལྟ་དུས་དེ་སེར་པོ་མཆོད་ན་སྙན་པ་ཡོད་ཡིན་ས་རེད། ཡིན་ས་རེད། མི་གི་མཐོང་སྣང་ཡང་སེར་པོ་ཅིག་ཡིན་དུས་གང་ལ་འོ་དེ་རྩ་ཆེན་པོ་ཅིག་རེད་ས་ཟེར། ལགས་སོ། དེ་འདྲའི་སྤྱི་ཚོགས་ཀྱི་སྣང་བརྙན་ཅིག་བསྐྲུན་འདུག་བ་ད། ལགས་སོ་ལགས་སོ་ལགས་སོ། ཨ་ནི་ང་གཉིས་ཆུ་ཚོད་ཅང་མི་འདུག་སྐར་མ་1་གི་ནང་ཡིན། ད་དགེ་བཤེས་དེ་འདྲའི་མང་པོ་ཅིག་ཐོན་ཡོད་དུས་གང་ལ། སེ་འབྲས་དགའ་གསུམ་གུང་ཐང་དགོན་སྡེ་ཁང་ནས་དགེ་བཤེས་ཟེར་ཡ་དེ་གི་འགན་དེ་ག་འདྲ་ཞིག་ག་ངོས་འཛིན་བྱེད་དགོས་ཀྱང་། ལགས་སོ། ད་ང་རང་ཚོ་སྤྱིར་བཏང་དགེ་བཤེས་ཀྱི་འགན་འདྲ་བོ་དེ། སོ་སོ་དགེ་བཤེས་ཡིན་ཙང་གྲྭ་པ་ཡིན་ཙང་འགན་འདྲ་བོ་དེ། བསླབ་པ་ཐོས་བསམ་དེ་སྔོན་ལ་འགྲོ་ཚར་ཡིན་ན་ད་རྗེས་ལ་སྤོང་བ་བསམ་གཏན་དེ་རེད། དྲང་པོ་བཤད་ན། ང་རང་ཚོ་ཅིག་ད་རྒྱུད་ཐོག་ལ་ཚུར་བཞག་ཡ་ཅིག་ཡོད་རེད་བ། ད་འགན་དེ་ད་དེ་རང་རེད། རྒྱུད་ཐོག་ལ་ཚུར་བཞག་བྱས་ནས་ད་བསྒྲུབ་བྱ་དེ། རབ་ཏུ་བྱུང་ན་ཐམས་ཅད་མཁྱེན་པ་ཡིན་དགོས་ཀྱི་རེད། དེ་མ་བྱུང་ན་ཐར་པ་ཡིན་དགོས་ཀྱི་རེད་ད། དེ་རེད། ད་འགན་དེ་ད་ཡོད་ན་མེད་ན་དེ་དེ་རེད། ད་ཞབས་ཏོག་ཞུ་ཏོག་ལ་ང་རང་ཚོ་འགན་འཁུར་ཡ་དེ། ང་རང་ཚོ་བོད་པ་ཡིན་པའི་ཆ་ནས་འགན་འཁུར་ཡ་མང་པོ་འདུག་དྲང་པོ་བཤད་དགོས་རེད་བ། ལགས་སོ། ཨ་ནི་དུས་ཆེ་ན་དེ་རིང་དུས་ཚོད་ཀྱི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་སེ་ར་གཞིས་དགེ་བཤེས་ལྷ་རམས་པ་བྱམས་པ་ཆོས་གྲུབ་ལགས་ཀྱིས་ངའི་མཉམ་དུ་ཅིག་དགེ་བཤེས་ཀྱི་སློབ་སྦྱོང་གི་བརྒྱུད་རིམ་དང་དེ་འདྲའི་སྐོར་ལ་གླེང་མོལ་བྱས་ལ་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ་ལགས། ལགས།